མཆོད་ཆང་ལ་ནི་སྦྲང་རྩིའི་ཉིང་ཁུ། སོ་ཡ་ལ་སྟེང་ཕྱོགས་ལ་ལ། ཨོ་ཙི་དོན་གྲུབ་ལགས་ག་རེ་གནང་། ཁྱེད་རང་སྣང་བ་སྐྱིད་མདོག་ལ་གཞས་འདྲ་ཞིག་བཏང་བྱས། ཨོ། ད་ཡིན་པས་ནས་ཁྱེད་རང་གི་གཞས་བཏང་སྟངས་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསྡད་ཀྱི་མི་འདུག་ཨེ། ད་དེ་འདྲས་ན་ཁྱེད་རང་བཏང་གནང་དང་། ཡོང་ཡོང་ཁྱེད་རང་གིས་གསན་ཨ། ཨོ་ཙི་ཡིན་དེ་ཡོང་། མཆོད་ཆང་ལ་ནི་སྦྲང་རྩིའི་ཉིང་ཁུ། སོ་ཡ་ལ་སྟེང་ཕྱོགས་ལ་ལས་མི་ལ། ཨོ་ཙི་དོན་གྲུབ་ལགས། ཨ་ཙི་ཁྱེད་རང་ནི། ཨོ་ཙི་ཝེ། ང་རང་གཉིས་བཏང་སྟངས་ལྟོས་དང་ཡི་ཨ་སི་མ་སི་མ་གཏོགས་ཁྱད་པར་མི་འདུག་ཨ། ཁྱེད་རང་བཤད་སྟངས་ལྟར་ང་ནི་ཞེ་པོ་རོ་ཞིག་བཏང་གི་རེད་བསམ་སྟ་ཝེ། ཨོ་ཙི། ཝེ་ཝེ། སྐུ་མགྲོན་ཚང་མ་ཕེབས་ཚར་ཞིག་འཚམས་འདྲི་ཞུ་དང་། ཨོ་ཙི། ཁྱེད་རང་ཞུ་བས་ང་ག་ཞུ་ཞུ་བ། ང་འཚེར་གྱི་འདུག་ཅེ། ག་ཅི་ནི། ངའི་དགའ་རོགས་མེ་ཏོག་ཡོད་ཨ། མེ་ཏོག་གི་ཨ་མ་ལ་ཕེབས་ཤག་ཨ་ལེ་ལེ་ལེ། ཨོ་འགྲིག་ག་འགྲིག་ག་འགྲིག་ག་ངས་ཞུ། ཨོ། རྣམ་པ་ལྷན་རྒྱས་ཚོ། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བ་ཕྲུག་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་གཏན་དུ་བདེ་བ་ཐོབ་པར་ཤོག་ཨོ་ཙི། ད་དོན་གྲུབ་ལགས་འདི་འདྲའི་ཁྱེད་ནང་བཞིན་ག་རེ་གནང་གི་ཡོད། ཕ་ཡི་སྐྱག་གཅིན་དྲི་མ་ཞིག་གི། སྐྱག་གཅིན་དྲི་མ་ཨེ། ད་དེའི་དེ་བ་ལ་སྐྱག་གཅིན་དྲི་མ་ག་ནས་ཁྱབ་པ་རེད་ད་འདི་འདྲའི། ཨོ་ཙི། ཡ། ཕ་ཡི་སྐྱེ་ཁྱོད་རེད་དོ་སྐྱེ། དྲི་མ་ངན་པ་འདི། ཕ་ཡི། ཨོ་ཙི་ང་བས་དྲན་པ་བྱས་པ་རེད། དགོངས་འགལ་ཁྱོན་ནས་མེད་པ་ཞིག་དོན་གྲུབ་ལགས། ལྟས་ངན་ངའི་ཨ་ཅེ་འདི་རེད། མི་འཇུ་དགུ་ཆེ་བྱེད་མཁན་འདི། ངའི་ཨ་ཅེ་འདི་ནི་ཉི་མ་རྐུབ་ལ་ཤ་ཤ་ཉལ། སྤུ་གུ་ཉལ་སའི་ནང་ཉལ་ཤིང་དང་ད་དུང་ཚོར་བ་མེད་པ་དེ་འདྲའི་ཉལ་གོ་ར་ད། ད་གཙང་མ་མ་བཟོས་ཀ་མེད་ཁེས་དོན་གྲུབ་ལགས། ད་ངས་མ་བྱས་ན་སུས་བྱེད། འོ་ཟི་ཝེ། སོས་སོས་བཟོས་པའི་ཆང་དེ་ཞིམ་པོ་མིན་ནི་བཏུང་རྒྱུ་རེད། ཡ། ད་འདི་ག་འདྲས། ངས་ཁྱེད་རང་དང་པོ་ནས་ཞུས་བྱུང་བ། ཨོ། སྐྱེ་དམན་ལོ་ཆུང་ཆུང་དེ་འདྲས་མ་ལེན། ཨོ་ཟི། སྙིང་རྗེ་མོ་ཡོད་ནས་གོས་ཆོད་མར་ད་སྤུ་གུ་ག་ལ་སྤུ་གུ་སྐྱེ། ད་ཁྱེད་རང་ལ་དཀའ་ངལ་བཟོས་པ་རེད། ཨོ་ཙི། ད་དོན་གྲུབ་ལགས་འདི་འདྲའི་སྐུ་ཚེ་མ་ཞུ་ད། ཨོ་ཙི་ཝེ། ཨོ་ཡོང་ཡོང་། ད་མ་ཚང་དོན་གྲུབ་ལགས། ཨོ། དེ་རིང་གི་ཉིན་མོ་དེ་ག་རེ་བས། དེ་རིང་གི་ཉིན་མོ་ཨེ། ཨོ། དེ་རིང་གི་ཉིན་མོ། པ་སངས་བྱ་བ་ཀུན་ལ་གཟའ། གཟའ་པ་སངས་རེད་བཞག་འོང་། ཨ་ཙི། ངས་འདི་ཞུས་མེད་བྱས་ཨ་ཙི། ཨ་ནི། དེ་རིང་གི་ཉིན་མོ་འདི་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་པའི་ཉིན་མོ་རེད་ད། ཨོ་ཙི་ཝེ། ཨོ་ཙི། ད་ངའི་ཀླད་པ་དེ་ནི་འོང་རེད། ད་ག་རང་རེད། ད་བྱེད་དུས་སྒྱུ་རྩལ་བའི་ཉིན་མོ་རེད་འདུག་བ། ཨོ། ཡིན་རྒྱུ་ད་ག་རང་རེད་ད། རེད། ཡིན་ནའི་དེ་ནང་ལ་ཡ། སྒྱུ་རྩལ་བ་མ་གཏོགས་ཡ་མི་ཐེབས་ཆག་དེ་འདྲ་ཡོང་ཆོག་གི་མ་རེད་ད། རེད་རེད་རེད། དཔེར་ན་ཆ་བཞག་ན་ཁྱེད་རང་བཟོ་འདྲ་ཞིག་དེ་གས། ག་རེ། ང་མི་ཐེབས་ཆག་རེད་ཨེ། ཨོ་ཙི། ང་སྒྱུ་རྩལ་བ་ཡིན་ད་གྲོགས་པོ། ཨོ་ཙི། སྒྱུ་རྩལ་བ་ཨེ། ཨོ། ཨ་ལས་སྔོན་ལ་ཡ་ཁྱོད་རང་གི་གཟུགས་པོའི་བཟོ་ལྟ་ལ་ཅིག་ལྟོས་ད། ག་རེ་འདུག་ཡ་བཞི། ཕ་བརྒྱད་དེ་འདྲས། ད་དེ་འདྲའི་སྒྱུ་རྩལ་བ་འགྲོ་འདུག་ཨེ། ཨོ་ཙི་ཝེ། ཨོ་ཙི། ད་སྒྱུ་རྩལ་བ་ལབ་དུས་དེ་ལ་ཨ་རག་འཁྱེར་མཁན་བྱེད། ཨོ་ཙི། དེ་ལ་ཐ་མག་འཁྱེར་མཁན་དེ་འདྲ་དགོས་རེད་པས། ཨོ་ཙི། དེ་འདྲས་མ་རེད། དེ་འདྲས་མ་རེད། བྱས་ན་སྒྱུ་རྩལ་བ་ལབ་དུས་ལག་པ་འདུག་བྱེད་མཁན་ཁབ་གཙག་ཡོད་མཁན་དེ་འདྲ་དགོས་རེད་པས། ཨོ་ཙི། དེ་འདྲས་མ་རེད་བྱས་ཨ་ཙི། བྱས་ན་ག་འདྲ་དགོས་རེད། དཔེར་ན། མི་ངས་བཟོ་འདྲ་ཞིག་དགོས་རེད་ད། ག་ནས་བལྟས་པ་ཡིན་ནའི་བག་དྲོ་མདོག་ཁ་བོ་དང་། མོ་རྒྱ་སེམས་པ་ཤོར་ས་དང་ཕོ་རྒྱ་སྙིང་རླུང་ལངས་ས་དེ་འདྲ་དགོས་རེད། ཨོ་ཙི་ཝེ། ཕོ་རྒྱ་སྙིང་རླུང་ལངས་ས་འདི་ཅི། ད་ག་རང་། སྐྱག་པས་རྐུབ་བཀྱག་རྙང་མས་དྲི་ཐག་ཤོག་ཟེར་དེ་རེད་ཀྱེ། ཨོ་ཙི། དོན་གྲུབ་ལགས་སྐུ་ཚེ་རིང་ཞུ། སྐུ་ཚེ་རིང་ཞུ་ད། ད་ལྟོས་ད། ཨ་ལས་སྔོན་ལ་ཡ་སྒྱུ་རྩལ་བ་ཡིན་ལ་ཡ། སྒྱུ་རྩལ་གྱི་ཤེས་བྱ་སྣ་ཚོགས་ལ་ཡ་རྒྱུས་མངའ་དགོས་རེད་ད། མོ། འདི་ཁྱེད་རང་ལ་ཡོད་པས། ཡོད་ད་ཡོད། ཨོ་ཙི། དེ་འདྲས་ན་གསུངས་དང་། ཨོ། ཁྱེད་རང་གིས་གསན་ཨ། ཨོ། བོད་གངས་ཅན་གྱི་ལྗོངས་སུ་བཅུ་ཕྲག་རིག་པའི་གནས་བཅུ་ལས་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཡོད་རེད། ཨོ་ཙི། རིག་གནས་ཆེ་བ་ལྔ་ནི། ཨོ་ཙི། དོན་གྲུབ་ལགས། ཨོ། རིག་གནས་ཆེ་བ་ལྔ་ངས་ཤེས་ཀྱི་ཡོད། ཨོ་གསུངས་དང་། རིག་གནས་ཆེ་བ་ལྔ་ནི། གཙུག་ལག་ཁང་གི་མདུན་དེ་རྡོ་རིང་དེ་བྱས། དེ་ནས་མར་རྣམ་རྒྱལ་གྲྭ་ཚང་བྱས། དེ་ནས་མར་ཀིརྟི་དགོན་པ་བྱས། དེ་ནས་ཨ་ནེ་དགོན་པ། ཨོ་ཙི། ཨོ་ཙི། ད་དེ་འདྲས་རེད་པས་ད། དོན་གྲུབ་ལགས་སྐུ་ཚེ་རིང་ཞུ། སྐུ་ཚེ་རིང་ཞུ་ད། རིག་གནས་ཆེ་བ་ལྔ་ནི་སྒྲ་རིག་པ། བཟོ་རིག་པ། ཚད་མ་རིག་པ། ནང་དོན་རིག་པ། གསོ་བ་རིག་པ་བཅས། ཨོ་ཙི། རིག་གནས་ཆུང་བ་ལྔ་ནི་སྙན་ངག་མངོན་བརྗོད། སྡེབ་སྦྱོར། ཟློས་གར། སྐར་རྩིས། མདོར་ན། ཨོ་པོ་ཝེ། བོད་ནི་རིག་གཞུང་གི་བང་མཛོད་ཆེན་མོ་ཞིག་རེད་ལ། ཟློས་གར་ཤེས་ན་སྐད་རིགས་ལ་མི་ངོམས་ས། ཨོ་ཙི། དོན་གྲུབ་ལགས་ཡག་པོ་ཞེ་པོ་གསུངས་གནང་སོང་ད། ད་དེ་འདྲ་ཡིན་དུས་ངས་ཁྱེད་རང་ལ་དྲི་བ་ཞུ་ད། ལོང་ལོང་། བོད་ཀྱི་ཟློས་གར་སྒྱུ་རྩལ་ནང་ནས་ཡ། ལྷ་མོའི་སྒྱུ་རྩལ་དེ་གསར་གཏོད་སུས་གནང་པ་རེད་ཨོ། ལྷ་མོའི་སྒྱུ་རྩལ་དེ་གསར་གཏོད་གནང་མཁན་གྲུབ་ཆེན་ལྕང་གསང་པ་ཐང་སྟོང་རྒྱལ་པོ་མཆོག་རེད། ཨོ་ཙི། ད་དེ་འདྲ་ཡིན་དུས་ཡ་ཁོང་ལ་ཡ་ལྕང་གསང་པ་ཟེར་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། ཁོང་ལ་ཡ་ལྕང་གསང་པ་ཟེར་དགོས་པའི་རྒྱུ་མཚན་ཨེ། ཨོ། ཁོང་ལྕགས་ལ་མཉེས་པོ་ཞེ་པོ་ཡོད་ཙང་ཨ་ནི་ལྕང་གསང་པ་ལ། ཨོ་ཙི། ད་དེ་འདྲ་ད་ཡིན་གྱི་མ་རེད་ད་ཝེ། ཨ་ཙི། སྐུ་ཚེ་ཞུ། སྐུ་ཚེ་ཞུ། ཨོ། ད་བྱས་ན་ངས་ཁྱེད་རང་ལ་སྒྲུང་ཐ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 ུང་ཅིག་བཤད་དགོས་བྱེད་ཡོད་རེད་བ། ཨོ་ཙི། ཡིན་ད་ཡིན་ད་ཡིན་ད། ཉི་མ་གཅིག་གྲུབ་ཆེན་ཁོང་སྐོར་བྲོ་ནང་ལ་ཕེབས་དུས། ཆ་ཤ་ཆ་ཤ། ཨོ་ཙི། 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 ཨོ་ཙི་ཝེ། དེ་ནས་ཆུ་ཕར་ཁ་སླེབས་པ་དང་གྲུ་དཔོན་འདི་གིས་གྲུ་གླ་ཁྱེར་ཤོག་ལབ་རེད། ཨ་ལས། དེ་འདྲས་བྱས་ལ་གྲུབ་ཆེན་མཆོག་གིས། ཀྱེ་ལ། ཧོ། སྐུ་ཅིག་དགོངས་དང་། དེ་རིང་ང་གྲུ་གླ་ཕུལ་ཐུབ་ཡ་མི་འདུག་སྐུ་ཅིག་ཚེ་ཐར་བཏང་རོགས་གནང་ཟེར། ཨོ་ཙི། ཨོ་ཙི། གྲུ་དཔོན་དེ་ཁོང་ཁྲོ་ཟ་ཐག་ཆོད་ཆོད་གྲུ་རྒྱུག་དེ་ཡར་བྱས་ཁོ་ཁོང་ལ་ཕྱག་ལེན་ཞུས་བྱས་ཆུ་ནང་གཡུགས་པ་རེད། ཨ་པོ་ཝེ། ང་དང་ང་འདྲ་བའི་དངུལ་ཕུལ་མ་ཐུབ་ག་ཚོད་མང་པོ་ཡོད་རེད། ཨོ་ཙི། དེ་འདྲས་བྱས་ལ་ཁོང་གིས་ལྷ་མོའི་སྒྱུ་རྩལ་དེ་གསར་གཏོད་ནང་འཁྲབ་སྟོན་བྱས། ལྕགས་ཟམ་བཙུགས། བྱས་ཙང་ཁོང་ལ་ཡ་གྲུབ་ཆེན་ལྕང་གསང་པ་ཐང་སྟོང་རྒྱལ་པོ་མཆོག་ཞུ་གི་ཡོད་རེད་ད། ཨ་པོ་ཝེ། དངོས་གནས་ཁོ་རང་ཡག་པོ་ཞེ་པོ་གསུངས་སོང་ད་དོན་གྲུབ་ལགས། ད་དེ་འདྲས་ཡིན་དུས་བོད་ཀྱི་ཟློས་གར་སྒྱུ་རྩལ་ནང་ལ་ཡ་ དབྱེ་བ་ག་རེ་ག་རེ་ཡོད་རེད་ཨོ། དབྱེ་བ་ཨེ། དེ་ན་ལས་སླ་པོ་ཞེ་དྲག་རེད། དཔེར་ན། དཔེར་ན་འཆམ་དང་ཤོན་བྲོ་དང་གར། སྒོར་གཞས་དང་གཞས་ཆེན། ནང་མ་དང་དུས་ཆེན། རོལ་རྩེད་དང་འབྲས་དཀར། རིག་པ་དང་རྒྱས་བཤད། ནང་ལྷ་མོའི་རྣམ་ཐར་སོགས་ད་ཕྱོགས་གཏོགས་ཡོད་རེད་པས། ཨོ་ཙི། དངོས་གནས་ཁོ་རང་བོད་འདི་ནི་གླུ་གར་གྱི་རྒྱ་མཚོ་ཡིན་པ་ཐག་གིས་ཆོད། དེའི་སྒང་ལ་ཡང་ངའི་གྲོགས་པོ་དོན་གྲུབ་ལགས་ལ་བཤད་བཅུག་ན་ཞེ་དྲག་ར་བཤད་འདུག་ད། ཡང་ན་ཧོབ་སྟེ་བལྟས་ན་ཤེས། ཡང་ན་ཞག་གསུམ་གཤིབས་ནས་ཤེས་ཟེར་མི་འདུག་ཨོ་ཙི། གཤིབ་ཀྱིན་གཤིབ་ཀྱིན་ལྟད་མོ་ཆེ་རུ་ཆེ་རུ་འགྲོ་གྲོགས་པོ། ཨོ་ཙི་ཝེ། ད་གཤིབ་ཀྱིན་གཤིབ་ཀྱིན་ལ་ལྟད་མོ་ཆེ་རུ་འགྲོ་གི་ཡོད་མེད་གང་ཤེས་ཏེ། གཤིབ་ཀྱིན་གཤིབ་ཀྱིན་མདོག་ངན་རུ་ངན་རུ་དངོས་གནས་འགྲོ་གི་འདུག་ད། དེ་ཤག་མདོག་ངན་མོ་ཡོད་མེད་ལྟ་མཁན་ཡོད་མ་རེད་ཆེ། བྱས་ན། དེ་ཤག་དངུལ་ཡོད་མེད་སྐད་ཆ་རེད་དངུལ། ཨ་ལས། ད་དེ་འདྲ་ཡིན་དུས་ཡང་ངའི་གྲོགས་པོ་དོན་གྲུབ་ལགས་ལ་ཡ། དངུལ་ཨོ་ཙི་ཡོད་མདོག་མདོག་འདུག་ད་ཨ། དངུལ་ཡོད། ཨོ། དངུལ་མེད། ཨོ་དེ། ད་མདོག་ནི་མདོག་མེད། དངུལ་ནི་དངུལ་མེད། ད་དེ་འདྲ་ཡིན་དུས་ཁ་འབོར་ཤུལ་ཤུལ་གྱི་བཞག་ཤོག་གོ། ཨ་ཙི། ད་དེ་ཤག་ཡོད་མདོག་མདོག་མ་བྱས་ན་ཡང་སྤྱི་ཚོགས་མི་གིས་མཐོང་ཆུང་བྱེད་ཀྱི་འདུག་ཨ་ལས་དེ་ག་འདྲས། ཁྱེད་རང་ཚོ་འདྲ་བོ་དེ་འདྲས། ང་སྒྱུ་རྩལ་བ་ཡིན་ལབ་ནས་ཁྱོན་ནས་ཡིད་ཆེས་ཀྱི་མི་འདུག་ང་སྒྱུ་རྩལ་བ་ཡིན་ད་གྲོགས་པོ། ང་སྒྱུ་རྩལ་བ་ཡིན། འོ་ཙི་འོ་ཙི་དོན་གྲུབ་ལགས། ད་དེ་འདྲས་ད་གནང་བ་མ་རེད་བས། ད་ལྟོས་དང་ཨ་ལས་སྔོན་ལ་ཡང་ང་བློ་མ་བདེ་བ་ཞེ་པོ་རེ་ཞིག་འདུག་ཨ་ལས། ཁྱེད་རང་གིས་ཡ་དེ་ངེད་ལ་པག་པག་པག་ཞེ་པོ་རེ་བཤད། ད་ཡིན་ནའི་གཞས་གས་གས་ཤིག་མ་བཏང་པ་ལ་ཡ་ང་ག་འདྲས་ཐག་ཆོད་དགོས་རེད། འོ་ཙི། དེ་ད་ལས་སླ་པོ་ཞེ་དྲག་རེད། ཨ་ལས། བུད་མེད་ཁ་རྒྱུན་ལ་ཡ་བུད་མེད་རེ་རེ་ཁ་ན་གླུ་རེ། གླུ་མི་ཤེས་ཟེར་བ་བུད་མེད་མིན་ཟེར་གྱི་མི་འདུག་བས། འོ་ཙི། ཁ་བོར་ཤོད་ད་ཞེ་པོ་རེ་ཞིག་འདུག་ད་དེ་འདྲས་ཡིན་ན་གཞས་ཤིག་བཏང་དང་། བྱས་ན་མདོ་དབུས་ཁམས་གསུམ་ནས་གཞས་ག་རེ་བཏང་ག་དབུས་གཙང་གི་སྟོད་གཞས་ཤིག་བཏང་གནང་དང་། བྱས་ན་ངས་འཁྲུག་གཞས་ཤིག་རྒྱག་ཡིན་ད། དེ་རིང་མཚན་ཚོགས་འགྲོ་དུས་མི་ཚོ་ཨ་ཙི་ཉི་མ་ལགས་ད། སི་ལ། འོ་ཙི་དུད་འགྲོ་ག་རེ་གནང་ད། ཨ་ཙི། ངས་ཞུས་ན་སྟོད་གཞས་ཀྱི་འཁྲུག་གཞས་ཤིག་རྒྱག་ཡིན་ཞུས་པ་ཡིན། ཨོ་ཙི། ད་ང་རྦད་དྲན་པ་བརྗེད་པ་རེད། ད་དེང་སང་ལྟོས་ད། དེ་རིང་ཁ་སང་མཚན་ཚོགས་དེ་གའི་འགྲོ་འགྲོ་གཉིས་ཀྱི་རྦད་སྐྱག་ལང་ཤོར་ཞིག་དུད་འགྲོ་ལ། ད་དགོངས་འགལ་ཁྱོན་ནས་མེད་པ་ཞིག་ཁྱེད་རང་གིས་ཡ་སྟོད་གཞས་ཀྱི་འཁྲུག་གཞས་རང་མེད་པ་རེ་ཞིག་རྒྱབ་དང་། ཡོང་ཡོང་ཨ། ཨོ། ཁྱེད་རང་གིས་ང་ལ་བལྟས་བྱས་ལན་འདེབས་བྱས་ཤོག་ཨོ་ཙི་ཡིན་ད་ཡིན། ཨོ། ལགས་སོ། ཨོ་ཙི་ཡིན་ད། ཨོ་ཙི་དུད་འགྲོ་ལ། ག་ལེ་ཡིན་ད་ཝེ། ལ་ཞུས་པའི་དབུས་ལ་ཁྲིད་ཤོག་ལ། ཨོ་ཙི་ཨོ་ཙི་ད་ག་རང་། ཁ་བ་ཅན་གྱི་ཞིང་དེ་ལ་སོང་ལ་ཡང་འགྲོ། ལུགས་གཉིས་ཁྲི་ལ། ཨོ་ཙི་ཝེ། ཨ་མའི་འགྲམ་དུ་གཉིད་ལ་སྐྱོང་བའི་སྣང་བ་སྐྱིད། ཨོ་ཙི་ཨོ་ཙི་མེད་པར་མེད་པར་མེད་པར་ཝེ། ཆུ་ཤུ་ཆུ་ཤུ་ཆུ་ཤུ་ཆུ་ཤུ། ཨོ་ཙི། དུད་འགྲོ་ལ་དངོས་གནས་ཁོ་རང་གནས་ཚད་མཐོ་པོ་ཞེ་པོ་རུ་བཏང་གནང་ས། ད་ཡིན་ནའི་མདོ་དབུས་ཁམས་གསུམ་ནང་གི་ཡ་གཞས་བཏང་སྟངས་ལ་སྐད་གདངས་ཀྱི་ཁྱད་པར་ག་རེ་ཡོད་རེད་བ། སྐད་གདངས་ཀྱི་ཁྱད་པར་ཨེ། ཨོ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་མཛད་པའི་རོལ་མོའི་བསྟན་བཅོས་ནང་ལ་ཡ། དབུས་པ་རྣམས་ནི་ལྡིང་ཞིང་རྒྱུག་གཙང་པ་འཚེར་ཞིང་སེར་བ་ཡིས། རྩེ་ཞིང་སྡུད་པ་མངའ་རིས་པ། ཁམས་པ་རྣམས་ནི་བརྗིད་ཀྱིན་བྱུང་ས། ཧོ་ཙི་དངོས་གནས་ཁོ་རང་རོལ་མོའི་བསྟན་བཅོས་ཡ། ཤོ་ལོ་ཀ་གཅིག་ནང་ཚང་མ་གསུངས་གནང་ས་ག་ཞུས་ད་རོལ་མོའི་བསྟན་བཅོས་ཡ་ཁྱེད་རང་གིས་ཁ་ལག་མཉམ་པོ་ཟས་ཡོད་མ་རེད་བ། ཁ་ལག་མཉམ་དུ་ཟས་ཡོད་མ་རེད་བ། ཨོ། རོལ་མོའི་སློབ་སྦྱོང་བྱེད་མཁན་ཞིག་ཡིན་ན་དེ་ཚོ་མ་ཤེས་པ་ཁྱོན་ནས་ཡོང་ཡ་ཡོད་མ་རེད་ད། ཧོ་ཙི། ད་དེ་འདྲས་ཡིན་དུས་ཡང་རོལ་མོ་དང་གཞས་ལ་ནུས་པ་ག་རེ་ཡོད་རེད། འོ་དོན་གྲུབ་ལགས། རོལ་མོ་དང་གཞས་ཀྱི་ནུས་པ་ཨེ། ཨོ། ག་གཞས་ག་ལ་མི་མཛེས་ཤིང་། ང་རང་ནང་མ་མཛེས་མ་ཡིན། ཁྱེད་མོ་ཁྱེད་ ཨོ་ཨོ་ཙི་ཨོ་ཙི་ཝེ། དོན་གྲུབ་ལགས་འདི་འདྲས་ཨ་ཡིན་ན་ཝེ། དགོད་ཚད་ཞིག་དགོད་ཚད་ཞིག་ཨོ། རོལ་མོའི་བསྟན་བཅོས་ནང་ལ་ཡ་དེ་འདྲས་ཞིག་ཡོད་རེད། ག་གཞས་ག་ལ་མི་མཛེས་ཤིང་། ཨོ་ཙི་ཨོ་ཙི། ལ་ལ་གཞས་ལ་མཛེས་མ་ཡིན། ཁྱེད་མོ་སྐྱེས་པ་བུད་མེད་སོགས། ཀུན་ལ་མཛེས་པ་རོལ་མོ་ཡིན། ཨོ་ཙི་དངོས་གནས་ཁོ་རང་སངས་རྒྱས་སྐུ་ལེན་པ་ཅིག་བྱས་འདུག་ག་དེ་ཚོ་གས་མ་རེད། ཁྱེད་རང་གིས་གཟིགས་དེབ་ནང་ལ་ཡ་གཟིགས་པ་ཡིན་ན་ག་ལེ་ག་ལེ་ཤེས་འགྲོ་གི་རེད་ད། ཨོ་ཙི་ལགས་སོ་ལགས་སོ་དོན་གྲུབ་ལགས། ད་ཡིན་ནའི་ང་གཞས་དེ་གས་ལ་དགའ་པོ་ཞེ་དྲག་རེ་ཞིག་མེད་ད་དོན་གྲུབ་ལགས། ཨ་ལེ་མི། ཁྱེད་རང་མཁྱེན་གསལ། ང་དེ་བོད་ཀྱི་ལྷ་མོའི་རྣམ་ཐར་སོགས་ལ་དགའ་པོ་ཞེ་དྲག་རེ་ཞིག་ཡོད། བོད་ཀྱི་ལྷ་མོའི་རྣམ་ཐར་ཡང་མ་ཤེས་པ་གས་གས་མེད་འོང་། ཚང་མ་མཁྱེན་གྱི་ཡོད་ཨེ། ཨོ་ཙི་ད་ག་རང་། ཨོ་ཙི། ངས་དེ་ལྷ་གཞུང་མང་པོ་ཞེ་པོ་མཇལ་མྱོང་། ཨ་ལས། ལྷ་མོའི་སྒྱུ་རྩལ་དེ་ལས་སླ་པོ་དེ་འདྲས་ཡོད་མ་རེད་ད། ཨོ་ཙི་ད་དོན་གྲུབ་ལགས། ཁྱེད་རང་གིས་ལྷ་གཞུང་མང་པོ་མཇལ་ཡོད་ན། བྱས་ན་གསུངས་དང་འོ། བོད་ཀྱི་ལྷ་མོའི་གཞུང་བརྒྱད་ག་རེ་ག་རེ་རེད། ལྷ་མོ་གཞུང་བརྒྱད་ཨེ། ཨོ། ལྷ་མོ་གཞུང་བརྒྱད། ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཨོ་ཙི་ཨོ་ཙི། པ་སངས་སྒྲོལ་མ། པད་མ་སྒྲོལ་མ། ཨོ་ཙི་དོན་གྲུབ་ལགས་འདི་འདྲས་མ་རེད་ད་ཝེ། ཨ་ཙི་དགོད་ཚད་ཅིག་ཨོ། བྱས་ན་ཁྱེད་རང་གིས་གཅིག་གསུངས་དང་ཡ། ཨོ་ཡ་དོན་གྲུབ་ལགས། ཁྱེད་རང་གསན་ཨ། བོད་ཀྱི་ལྷ་མོའི་གཞུང་བརྒྱད་ནི། ཆོས་རྒྱལ་ནོར་བཟང་། འགྲོ་བ་བཟང་མོ། གཟུགས་ཀྱི་ཉི་མ། པད་མ་འོད་འབར། གཅུང་པོ་དོན་ཡོད་དོན་གྲུབ། གེ་སར་བེ་སར། སྣང་ས་འོད་འབུམ། དྲི་མེད་ཀུན་ལྡན་བཅས་ཡོད་རེད་ད་ཝེ། དངོས་གནས། དངོས་གནས་ཡག་པོ་ཞེ་པོ་གསུངས་སོང་། ད་བྱས་ན་ཉི་མ་ལགས། ཨོ། ཁྱེད་རང་གིས་གཞུང་ཡག་པོ་ཅིག་གསུངས་དང་། ཨོ་ཙི། ཡིན་ད་ཡིན་དོན་གྲུབ་ལགས། ལོང་། ཁྱེད་རང་གསན་ཨ། ལོང་། ལ་ཧ་ལ་སི་ག་ན་ང་དངོས་གྲུབ་ཏོ་གོ་ཐང་ཏོ་གོ་རྒྱས་པའི་གི་ཚེ་པའི་གི་ཚེ་སུ་ཨ་དང་། དང་པོ་གོ་སྔོན་པའི་གི་ས་ཆ་ག་ས་དུས་ཨ་དང་། གཉིས་པ་ག་རྒྱ་ལུགས་གི་བྱིན་འབེབས། གསུམ་པ་ག་ལྷ་མོའི་གི་གླུ་གར་སོགས་རིན་མེད་ཞིག་གི་མང་པོ་གོ་དུ་ཨ་དེ་གི་མང་ཉུང་གོ་ཚིག་ཨ་ལ་ག་བསྡུས་པ་ག་དོ་ར་ཙམ་པ་ཤུ་ཨ་ནེ་གི་དུས་སང་ག་དུས་རིག་གི་ཀ་པ་ག་སོགས་གོ་བོད་ཨ་གི་གི་སྲོལ་རྒྱུན་ཨ་གི་གི་ལྷ་མོ་གོ་ཆེ་ཁ་གི་ཨ་གི་གི་ན་ཉ་མ་ཇི་ཤི་གི་ང་ཨ་ནེ་གི་རྒྱ་ཆེ་གི་གཟིགས་མོ་གོ་བས་གི་སྙན་ལ་མ་ཐུག་གོ་ན་བུ་བ་ལ་ཡོད་དོ་གོ། ཨོ་ཙི་ངར་མོ་ཞེ་པོ་གསུངས་སོང་། དངོས་གནས་ཡིན། ཞལ་འདོན་དཔེ་ཆ་ཚང་མ་ཀློག་ལ་བྱེད་པ་ནང་བཞིན་རེད་ཤག་ག་རེ་ཞལ་འདོན། འོ་ཙི་དོན་གྲུབ་ལགས། འདི་ལྷ་མོའི་གཞུང་ནང་གི་གཞུང་བཟང་རེད་ད། འོ་ཙི་བས། ལྷ་མོའི་གཞུང་འཁྲབ་སྟོན་བྱེད་དུས་དེ། མདོ། གཞུང་། བཀྲ་ཤིས་ཟེར་ཞིག་མི་འདུག་གས། ཨ་ལེ། དེ་ནང་ལ་ཡང་ཚང་མ་མཚུངས་ཡོད་རེད། ལྟོས་དང་། དང་པོ་རྔོན་པས་ས་ཆང་ཟ་དུས། གཉིས་པ་རྒྱ་ལུས་བྱིན་འབེབས། གསུམ་པ་ལྷ་མོའི་གླུ་གར་ཞེས་བྱས་འོང་། ད་ད་དུང་དེ་སྒང་ལ་ཡང་དོན་ཞགས་མ་བརྩིས་པའི། རྔོན་པ་བདུན། རིག་སྔགས་བདུན། རྒྱ་ལུ་གཉིས། རྔ་སྦུབ་དཀྲོལ་མཁན་གཉིས་བྱས་ཡ། ལན་འདྲ་མི་18་ཡོད་རེད་ད་བས། ད་མ་བཟང་ལྟོས་དང་། ཁྱེད་རང་ཚོ་གཞས་བཏང་མཁན་དེ་འདྲས་དེ་འདྲས་ཤེས་ཀྱི་མ་རེད་འོ། རེད་རེད་རེད། ང་ཚོ་མ་རེད་ད། ཨ་ནི། རྒྱ་མི་དེ་ཚོ་ཁྱོན་ནས་ཤེས་ཀྱི་མ་རེད། འོ་ཙི་དོན་གྲུབ་ལགས། དེ་ཡང་ཁྱོད་རང་གིས་དངོས་གནས་བདེན་པ་རེད་གསུངས་སོང་ད། ཨ་ལེ་མི། ལྟས་ངན་རྒྱ་མི་དེ་ཚོ་ཡིན་ན། བོད་ཀྱི་ལྷ་མོའི་རྣམ་ཐར་སྦྱང་ཡ་ཐབས་ཤེས་ཞེ་དྲག་ར་བྱས་པ་རེད་ད། འོ་ཙི་ག་འདྲ་ག་འདྲ་བྱས་པ་རེད། ལྟོས་དང་། ཁོང་ཚོས་རྩམ་པ་ཟས་པ་རེད། བོད་ཇ་བཏུང་བ་རེད། བོད་ཐུག་བཏུང་བ་རེད། ཡིན་ནའི་ཁོང་ཚོའི་མགྲིན་པ་དེ་ལ་ཡ་ཁག་པོ་ཞེ་དྲག་ར་ཤོར། ཨ་ལེ་མི་ག་རེ་བྱས་ནས། ལྟས་ངན་དེ་ཚོ་ཡིན་ན་སྦྲུལ་ཟས། སྦལ་པ་ཟས། ཆུ་སྲིན་ཟས། ཁྱི་ཟས། ལྟས་ངན་29་བསླུས་མེད་ན་ག་རེ་ད་དེ་འདྲས། མར་བསླུ་ཡ་དེ་འདྲས་རྐྱང་རྐྱང་ཡིན་ན་ཡར་མགྲིན་ཁུག་ཡོང་ཡ་ཡོད་རེད་པས། འོ་ཙི། ཞུས་ཙང་གི། ད་ག་རང་། ཞུས་ཙང་བྱས། སེམས་ཅན་རྐྱང་རྐྱང་ཟས་པ་ན་ཁྱོན་ནས་ཡོང་ཡ་ཡོད་མ་རེད་ད། ད་ག་རང་རེད་ད་དོན་གྲུབ་ལགས། ལོང་ལོང་། ད་ད་དུང་ལྟོས་དང་། ཉི་མ་ཞིག་ང་ཕོ་བྲང་པོ་ཏ་ལ་ལ་ཞབས་སྐོར་འགྲོ་དུས། རྒྱ་མི་ཞིག་གིས་ཡ་རྣམ་ཐར་བཏང་སྟེ། ལོང་ལོང་། ཁོས་ལྟོས་ཨ། ལྷ་གཞུང་སྣང་ས་འོད་འབུམ་ནང་གི་སྲས་གྲགས་པ་བསམ་འགྲུབ་ཀྱི་རྣམ་ཐར་བཏང་གི་འདུག་ལོང་། ད་ཁོས་འདུག་སེ་བཏང་གི་ཡོད་རེད། ལྟོས་ཨ་དོན་གྲུབ་ལགས། ཁྱེད་རང་ཡག་པོ་གསན་ཨ། ལོང་། ཨོ་ཙི་ཨོ་ཙི་ཨོ་ཙི། ལྟོས་དང་ད་དོན་གྲུབ་ལགས། རྣམ་ཐར་རེད་པས་ད། ད་ག་རང་། དེ་རྒྱ་མི་དེ་ཚོའི་འཁྲབ་དེ་ཡོད་ཁྲག་ཤིང་ལས་དེ་མ་རེད་པས། ད་ག་རང་རེད་དོན་གྲུབ་ལགས། ལྟས་ངན་དེ་ཚོ་ཡིན་ན་བོད་ཀྱི་ལྷ་མོའི་རྣམ་ཐར་ཚང་མ་འཕྲོ་བརླག་བཏང་བྱས། འོ་ཙི་ད་དེ་འདྲ་བྱས་ན་ཡོང་གི་རེད། འོ་ཙི། འོ་ཙི་བྱས། ཚང་མ་བསྲེ་ལྷད་དེ་བཏང་བ་ཡིན་ན་ཁྱོན་ནས་ཡོང་མ་རེད། ད་ག་རང་རེད་ད་དོན་གྲུབ་ལགས། ད་ཉི་མ་ལགས། ཨོ། ལྷ་མོའི་རྣམ་ཐར་དེ་ག་འདྲས་བཏང་དགོས་རེད། འོ་ཙི། དོན་གྲུབ་ལགས། ལོང་ལོང་། འདུག་སེ་བཏང་དགོས་རེད། ཁྱེད་རང་ཡག་པོ་གསན་ཨ། ལོང་ལོང་། ངས་ཁྱེད་རང་ལ་ཡ་མདོར་བསྡུས་བྱས་བཏང་དགོས། ལོང་ལོང་། བུ་མོ་དེ་ཡང་ཅི་བུ་རུ་ཚུ་ལ་ཧ་ལ་སི་གེ་ན་ང་ད་ཚི་གེ་ང་ལ་ཀ་དམ་ཚོད་ཀྱི་གནས་ངན་ཅིག་གི་བསོད་ནམས་ཡར་འགྲོ་གོ་ཁྱེད་ཀྱི་གི་བུ་མོ་གོ་སྣང་ས་ཀ་འོད་བུ་མོ་དེ་ཡི་གེ་སྤྱི་བོ་རུ་ལ་ཀ་ཚུགས་གོ་གོ་ཡོད་དོ་གོ་ཉི་མ་ཀ་ད་རིང་གི་གནས་སུ་འོང་དེ་གི་དབང་ཆེ་གི་མི་ཡི་གེ་བུ་མོ་གོ་འཕྲོག་ས་ཀ་མེད་གི་དབང་ཕྱུག་གོ་མནའ་མ་ཀ་སྐྱིད་གི་བུ་མོ་གོ་ལྐུགས་ས་ཀ་མེད་གི་བར་མ་ཀ་མནའ་མ་ཀ་སྐྱིད་གི་བུ་མོ་གོ་སློང་ས་ཀ་མེད་གི་མཐོ་བ་ཀ་མནའ་མ་ལ་ཀ་འཕུར་སུ་གོ་ཟེར་ས་ཀ་མེད་གི་དམའ་བ་ཀ་ས་ལ་ཀ་འཛུལ་སུ་གོ་ཟེར་ས་ཀ་མེད་གི་རི་ནང་ཀ་དཔོན་པོ་གོ་བུ་མོ་གོ་སྣང་ས་ཀ་དེ་ཉིད་གི་བདག་པོ་གོ་སྤྲོད་ཡོད་གི་ཀུ་ཡན་གི་གི་འོ་ན་གོ་བར་གི་ཟེར་ན་བ། ལོས་ལོས་ལོས། དང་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 ། མེད་དེ་ཤོག་ང་ཚོ་རྒྱལ་སྲས་ཀྱིས་ག་རེ་ཞུས་པ་དེ་ཁྱེད་རང་གིས་གསན་བྱུང་ཨ། འོ་འོ། དབང་ཆེན་རྣམས་ཀྱིས་འཕྲོག་སོང་ཟེར་ས་མེད། གལ་སྲིད་འཕྲོག་ག་སླེབས་པ་ཡིན་ན་ཁྲིམས་གཏུག་བྱས་ཤོག་གོ་བྱུང་བས། འོ། དབང་ཆུང་རྣམས་ཀྱིས་བརྐུས་སོང་ཟེར་ས་མེད། གལ་སྲིད་རྐུ་ག་སླེབས་པ་ཡིན་ན་མགོ་དེ་གའི་ར་མགོ་ནང་བཞིན་རྒྱབ། འོ། གནམ་ལ་འཕུར་སོང་ཟེར་ས་མེད། ཚ་ས་ལ་འཛུལ་སོང་ཟེར་ས་མེད། འོ་ཙི་ད་དེ་འདྲས་སོང་སོང་ད་ཝེ། འོ་ཙི་ཉི་མ་ལགས། འོ་ཙི་དོན་གྲུབ་ལགས་ལྟོས་དང་དངོས་གནས། ང་ཚོའི་ལྷ་མོའི་སྒྱུ་རྩལ་དེ་ལྟད་མོ་ཆེན་པོ་ཞེ་པོ་རེད་ཤག་དངོས་གནས་ཁོ་རང་གནའ་བོའི་བུ་རམ་རང་རེད་ད། ལས་ན་ལོ་ངོ་600་ཙམ་གྱི་ལོ་རྒྱུས་ཡོད་རེད། ལོང་། གྲུབ་ཆེན་ཐང་སྟོང་རྒྱལ་པོས་དུས་རབས་14་ནང་གསར་གཏོད་གནང་བ་རེད་ད། གལ་ཆེན་པོ་ག་ཚོད་མ་རེད་པས། འོ་ཙི། གལ་ཆེན་པོ་ཞེ་པོ་རེད། ད་ག་རང་། ད་ཡིན་པ་ཡིན་ནའི་དེ་ཤག་ལོ་ཆུང་ཆུང་དུས་ཚོད་ལྷ་མོའི་སྒྱུ་རྩལ་ལབ་པ་རེད་བ། ཉོབ་ཏ་རེ་ཤོད་འགྲོ་གི། འོ་ཙི། ཁོང་ཚོ་གི་རིན་ཐང་དེ་ཁྱོན་ནས་མཁྱེན་གྱི་མི་འདུག་ད། ད་ག་རང་། ད་དེ་འདྲས་བྱས་པ་ཡིན་ན་བོད་ཀྱི་རིག་གཞུང་བཟང་པོ་དེ་ང་ཚོས་བདག་པོ་མ་བརྒྱབ་ན་སུས་རྒྱབ་ཀྱི་རེད། དེ་འདྲས་བྱས་པ་ཡིན་ན་ལོ་རྒྱུས་ཀྱིས་ང་ཚོ་ཐར་པ་བཏང་གི་རེད་པས། དེ་འདྲས་བྱས་པ་ཡིན་ན་ཕ་མེས་ནས་བརྒྱུད་པའི་རིག་གཞུང་བཟང་པོ་དེ་ཤུལ་མེད་དུ་འགྲོ་གི་མ་རེད་པས། དེ་འདྲས་བྱས་པ་ཡིན་ན་མེས་པོའི་དབྱངས་རྟ་ལ་བོང་གུ་མགོ་བྱ་བ་མ་རེད་པས། དེ་འདྲས་བྱས་པ་ཡིན་ན་ཡབ་མེས་ཚོ་གདོང་ག་འདྲས་སྟོན་ག་དེ་འདྲས་བྱས་པ་ཡིན་ན་མི་རིགས་ཀྱི་ངོ་བོ་ག་འདྲས་སྲུང་ག་དེ་འདྲས་བྱས་པ་ཡིན་ན་རུས་རྐང་དུ་འཐེན་པའི་ཡ་ཟུངས་ཁྲག་ལ་ངོ་ཚ་ཡི་མི་འདུག་གས། དེ་འདྲས་བྱས་པ་ཡིན་ན་བོད་མི་རིགས་ཡིན་ཟེར་ངོ་ཚ་གི་མི་འདུག་པས། ལྷན་རྒྱས་ཚོ། ང་ཚོ་ནི་ཤི་བ་མིས་མ་ཚོར་ཞིང་རོ་རུས་བྱ་ཡིས་མ་མཐོང་ཟེར་བ་ནང་བཞིན་རེད་ད། དེ་འདྲ་སོང་ཙང་བོད་ལ་དགའ་ན་བོད་ཀྱི་རིག་གཞུང་སྦྱོངས། རང་གི་ངོ་བོ་སྲུང་བའི་ཐབས་མཆོག་ཡིན། རང་སྡེའི་རིགས་ལ་ཞེན་པ་དཀར་པོ་དང་། རང་བྱུང་སྙིང་གི་དབུས་སུ་གནས་པ་དེ། རང་ཡུལ་ཁ་བ་ཅན་གྱི་རྗེ་འབངས་ལ། རང་གི་ནུས་པས་སྲི་ཞུ་ཅུང་ཟད་སྒྲུབ། ག་རེ། ཡང་བསྐྱར་གཅིན་པ་བཏང་ཟེར། ཨ་ཙི་ད་ཆབ་གདན་དེ་ནང་ནང་ལོགས་ཉལ་ཁྲི་འོག་ལ་ཡོད་ཅིག་ལྟ་ད། ཧོ་ཧོ་ཡོ་ཡོ། ཙི་ད་ལྷན་རྒྱས་ཚོ་གཟིགས་དང་། ངའི་སྤོ་བོ་དེ་ནི་ཉི་མ་གཅིག་ལ་གཅིན་པ་ཐེངས་མ་15-20་བཏང་གི་འདུག་དེ་འདྲ་ཁོ་རྒྱ་མཚོ་ཆེན་པོ་ཞིག་བཟོ་ཡ་མིན་འགྲོ། ད་ག་རེ་ཡིན་པའི་གྱུར་དེའི་སྒང་དུ་རོགས་པ་དེ་སླེབས་པའི་ཁྱོན་དེ་མི་འདུག་ཨ་ཙི་ག་པར་ཕྱིན་འདུག་ན་དེ་འདྲས། ཨ་ཙི། མེ་ཏོག་ལགས། འོ་ཙི། འོ་ཙི་དགོངས་པ་ཁྱུ་མ་སོང་། ངའི་སྤུ་གུ་སློབ་གྲྭ་སྐྱེལ་ག་ཕྱིན་མིན་ཏོག་ཙམ་རྗེས་ལུས་ཐེབས་སོང་། རང་ནི་ད་ཕྲག་དོག་ཡོད། ང་ལ་ལྟོས་དང་། སྤུ་གུ་པ་ཕའི་ལག་པར་བཞག་མྱོང་ཡིན། རང་ནི་དེ་འདྲས་ཡག་ག་ལ། འོ་ཙི། ཕ་མ་ཟེར་ཡ་ལ་འགན་དེ་འདྲས་ཅིག་ཡོད་རེད་ད། ད་ཤ་ཤ། དེ་ལྟད་མོ་ལྟ་མཁན་ཚང་མ་སླེབས་ཚར་ཤག་དེ་ལས་རང་གི་རྒྱ་ཆེའི་སྐུ་མགྲོན་ལྷན་རྒྱས་དང་གཟིགས་མོ་ཚོ་ལ་འཚམས་འདྲི་དམིགས་བསལ་བྱས་ན་ག་འདྲ་རེད་རེད། ངས་འཚམས་འདྲི་ཡག་པོ་ཅིག་ཞུས། ཧ་ལས་ངས་ཏོག་ཙམ་ཞུ་ཨ། ཧ་ལ་ད་སྐུ་ཅིག་གདོང་དེ་འདྲ་ཆེ་བོ་མ་རེད། གདོང་ཉེ་བོ་རང་ཅག་རེད། ཨོ་ཙི་མེ་ཏོག་ལགས། ངས་ད་རིང་འདི་ཡང་རྣམ་པ་དེ་ཞིག་མ་སྟོན་ན། བཙན་བྱོལ་ནང་ལོགས་ལ་ཡང་ང་རང་གཉིས་བུད་མེད་རྒྱན་སྤྲོས་གཏམ་གླེང་བ་ཐོག་མ་དེ་རེད་བ། ཁྱེད་རང་གིས་གཟིགས་དང་། ཕྱི་ལོགས་ནས་གཟིགས་མོ་གཟིགས་མཁན་ཞེ་དྲག་ཕེབས་ཤག་གཅིག་བྱས་ན་དེའི་ནང་ལོགས་ནས་ཕོ་གསར་རྫིག་པོ་ཅིག་ང་ལྟ་མི་ ཨ་ཙི་ད་སྐུ་ཅིག་བསམ་བློ་སྐྱོ་བོ་དེ་འདྲ་མ་གཏོང་། དེ་ལས་འཚམས་འདྲི་དེ་མགྱོགས་པོ་ཞུས་དང་། ལགས་སེ། མི་ལ་ཚེ་ཡི་བཀྲ་ཤིས་ཤོག་ནོར་ལ་གཡང་གི་བཀྲ་ཤིས་ཤོག་ཟས་ལ་བཅུད་ཀྱི་བཀྲ་ཤིས་ཤོག་ལོ་ཕྱུགས་རྟག་ཏུ་རྒྱས་པར་ཤོག་ཨོ་ཙི་ལ་ད། མ་བཟང་ནས་སྐལ་བཟང་ལགས། ཁྱེད་རང་གིས་བཀྲ་ཤིས་འཚམས་འདྲི་ཧ་ལས་གནང་སོང་ད། དེ་ལྟར་ཡིན་དགོས་བྱུང་མེད། ང་ཚོའི་བོད་པའི་ཁ་རྒྱུན་ལ་ཡ། ཡ་རབས་ཕྱག་དང་ཞེ་ས་མཁས། མ་རབས་ལྟོ་དང་གྲོད་པ་ཆེ་ཟེར་གྱི་མི་འདུག་ང་རང་ཆུང་དུས་ནས་ཁྱིམ་ཚང་གི་ཕ་མ་བཟང་པོའི་བསླབ་བྱ་འོག་ནས་འཚར་ལོངས་བྱུང་ཙང་། སྐད་ཆ་བཤད་སྟངས་དང་འཚམས་འདྲི་ཞུ་སྟངས་དེ་གས་ད་ཆུ་རྒྱུག་རྒྱུག་ཡོད་དོ། དེ་ལྟ་ད་ཡང་བསྟོད་ར་ཏོག་ཙམ་བཏང་ར་འབོར་ཤོར་ཚ་བོ་ཡོད་ད། ལགས་ག་རེ། སྐུ་ཚེ་ཞུ། ད་གིན་ཁོང་གིས་གསུངས་པ་དེ་དངོས་གནས་བདེན་པ་རེད། ཁྱིམ་ཚང་ཞིག་གི་སློབ་གསོ་ནི་མི་རིགས་ཤིག་དང་རྒྱལ་ཁབ་ཅིག་གི་མ་འོངས་པའི་ཕུགས་འདུན་དང་རེ་བ་རེད་ད། ཁྱིམ་ཚང་གི་སློབ་གསོ་ནི་བྱིས་པའི་ལུས་ངག་ཡིད་གསུམ་གྱི་བདེ་ཐང་དང་བསམ་པའི་འཁྱེར་སོ། ཀུན་སྤྱོད་དང་འབྲེལ་བ་ཟབ་མོ་ཞེ་དྲག་ཡོད། ག་འདྲས། སྤྱིར་བཏང་བྱས་ན་བྱིས་པའི་ཀུན་སྤྱོད་ཟེར་ཡ་དེ་སྤུ་གུ་ཨ་མའི་གྲོད་ཁོག་ནང་ཡོད་དུས་ཨ་མའི་སེམས་ཁམས་དང་འབྲེལ་བ་ཡོད། གལ་སྲིད་རང་གི་གྲོད་ཁོག་ནང་སྤུ་གུ་ཆགས་ཡོད་ན་རང་ཉི་མ་རྟག་པར་རེ་ཞིག་བྱས་ངུས་བསྡད་པ་ཡིན་ན། སྤུ་གུ་འདི་ལ་ཞི་བདེ་དང་ལྷིང་འཇགས་མེད་དུས་སྤུ་གུ་འདི་ཡིན་ནའི་མ་འོངས་པ་ངུ་མཁན་ཆགས་ཡིན་པ་གཏན་འཁེལ་རོ། ག་རེ་བྱས་ནས། ཨ་ཙི་ཨ་མའི་སེམས་ཁམས་དང་འབྲེལ་བ་ཡོད་ཆེ། ད་དེ་འདྲ་ཡིན་ན་གལ་སྲིད་ང་ལ་སྤུ་གུ་ཡོད་ན། ངས་ཉི་མ་རྟག་པར་ཞེས་གད་མོ་བགད་བྱས་བསྡད་ན་སྤུ་གུ་དེ་མ་འོངས་པ་རྟག་པར་གད་མོ་བགད་བྱས་བསྡད་མཁན་ཆགས་ཡོད་རེད་པས། བྱུང་མེད། ཁོང་ལ་དྲོད་སྐྱིད་ལྡན་པའི་ཁྱིམ་ཚང་ཡོད་རེད་བ། ད་དེ་འདྲ་ཡིན་ན་དཔེ་ཡག་པོ་འདུག་གལ་སྲིད་མ་འོངས་པ་ང་ལ་སྤུ་གུ་ཆགས་ན་དང་པོ་ངས། འོ་ཙི་མེ་ཏོག་ལགས། ཞེས་ངས་ཏོག་ཙམ་ངུས། དེ་ནས་ངས་ཞེས་གད་མོ་བགད་ན་ག་འདྲ་ཡག་པོ་ཡོད་ཟེར། དེ་འདྲ་ག་རེ་ཡིན་ན། སྤུ་གུ་དེ་མཚམས་མཚམས་ངུས་མཚམས་མཚམས་གད་མོ་བགད་སྟངས་ཤེས་ཀྱི་རེད་པ། གཞན་པས་རྟག་པར་གད་མོ་བགད་བྱས་བསྡད་ན་ངུ་སྟངས་མ་ཤེས་ན་དཔེ་བསགས་རེད་ད། དེ་དངོས་གནས་འདྲ་པོ་གསུངས་སོང་། སྤུ་གུ་ཨ་མའི་མངལ་དུ་ཡོད་དུས་ནས་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཚུལ་བཞིན་སྲུང་དགོས། དེ་འདྲས་བྱེད་ཐུབ་ན་མ་འོངས་པ་སྤུ་གུ་དེ་རྩེ་གྲ་ཆགས་ཀྱི་རེད་ད། དེ་ལྟར་ཡིན་དགོས་བྱུང་། ང་ཚོའི་བོད་པའི་ཁ་རྒྱུན་ལ་རྟ་གཅིག་གསོས་ན་རྟེའུ་ནས་གསོས། བ་གཅིག་གསོས་ན་དེ་བེའུ་ནས་གསོས་ཟེར་གྱི་འདི་ཡང་དངོས་གནས་ཁྱེད་རང་གིས་གནད་ལ་འཁེལ་བ་གསུངས་སོང་ཨ། ཀུན་སྤྱོད་དང་འབྲེལ་བའི་བཀའ་མོལ་དེ་འདྲ་ཞིག་ཡོད་རེད། ཡག་པོ་ཞིག་གསན་ཨ། གང་ཞིག་གསེར་གྱི་རི་ལ་བསྙེགས་གྱུར་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར། གང་ཞིག་དུག་གི་རི་ལ་བསྙེགས་གྱུར་ན། དེ་ཡི་འདབ་ཆགས་ཐམས་ཅད་དུག་ཏུ་འགྱུར། ཨ་ཙི་མེ་ཏོག་ལགས། ཁོ་ཇི་ལྟར་དེ་འདྲའི་མ་བསྙེགས་ད། བསྙེགས་ན་ག་རེ་ངས་རང་གི་གསེར་དང་དངུལ་ཚང་མ་བཅོམ་གྱི་རེད་བསམ་གྱི་འདུག་གས། ཨ་ཙི་རང་དེ་འདྲའི་ལྐུགས་པ་ལ་ངས་དེ་འདྲའི་ཟེར་མེད་ད། ངས་ཞུ་ཡ་ལ་ཡ། རང་ལ་ཆུང་དུས་ནས་ཕ་མའི་སློབ་གསོ་ཡག་པོ་ཞེ་དྲག་བྱུང་མི་འདུག་ག་རེ་བྱས་ནས། རང་གིས་ནི་ཁ་གདངས་ཚད་ལ་སྐད། སྨད། མདོ་སྨད་ཕྱོགས་སྤང་ཞེས་སྐད་ཆ་བཙོག་པ་རྐྱང་རྐྱང་ཅིག་མར་གསུངས་གནང་གི་འདུག་ག་ག་རེ་སློབ་གསོ། ག་རེ་ཀུན་སྤྱོད། ག་རེ་སྐད་ཆ་བཤད་སྟངས། ང་ནི་ཆུང་དུས་སྐབས་ནས་ནང་ལ་དམག་རྒྱག་པ་དང་དྲག་རྩལ་རྩེད་པ་མཐོང་དོན་ནི་ད་དེ་ཚོའི་སྐོར་ཅིག་དང་རྒྱུས་མེད། དེ་ལས་ཡག་ག་དེ་རྒྱག་རེས་རྒྱག་ཡ་དང་ཁ་པར་རྩེད་མོ་རྩེ་ཡ་དེ་ཤེས་ཀྱི་ཡོད་ད། འོ་འདི་ཡིན་ཟེར་བ། ཀོ་བ་གཅིག་ནས་དྲས་པའི་རྒྱུན་བུ་དང་ཤ་ཀོ་གཅིག་ནས་གཏུབ་པའི་ཏི་ཀ་ཟེར་ན་དེ་འདྲའི་ཞོར་ཟིག་དང་ལེན་མཁན་ དེ་ལྟར་ཡིན་དགོས་བྱུང་། དེ་འདྲས་མེད་ན་ཕ་རྒྱུད་བུ་ལ་མ་ཁྲིད་ན་རི་བོང་ཤོབ་ཏོ་ག་ནས་ཡོང་ཟེར་གྱི་མི་འདུག་གས། ལགས་ཞུས་ཙང་བྱས། ད་གིན་ཁྱེད་རང་གིས་དམག་དང་དྲག་རྩལ་ཞེ་པོ་ཞིག་མཐོང་མྱོང་ཡོད་གསུངས་སོང་ང་། ད་དེའི་སྐབས་ལ་ནི་རང་ཆུང་ཆུང་རེད་བ། ད་འོ་ན་ནང་ལ་དམག་དང་དྲག་རྩལ་བསླབ་མཁན་དགེ་རྒན་སུ་ཡོད་པས། དེ་ངའི་པཱ་ལགས་ཨ་མ་ལགས་གཉིས་རེད། ཁོ་རང་གཉིས་ནམ་ཞོགས་ཀས་ནས་དགོང་དག་བར་དུ་དྲག་རྩལ་ཞེ་དྲག་སྦྱངས་གནང་གི་རེད། གཅིག་གིས་ཟེར་ན་ང་སྟག་ཡིན་ཟེར། འོ་ཙི། གཅིག་གིས་ཟེར་ན་ང་དོམ་ཡིན་ཟེར་ཁོ་རང་། ད་ངས་ཤེས་མེ་ཏོག་ལགས། བྱེད་དུས་ཁྱེད་རང་གི་པཱ་ལགས་དང་ཨ་མ་ལགས་ཁོ་རང་གཉིས་ད་ད་ཟེར་དམག་ལ་འགྲོ་ཡ་གི་གྲ་སྒྲིག་གནང་གི་མེད་འགྲོ། ག་རེ་དམག་ཁོ་རང་གཉིས་གཅིག་གིས་གཅིག་ལ་ག་རེ་ཐེབས་ཐེབས་ཞུ། གཅིག་གིས་སྐད་ཟེར་ན་གཅིག་གིས་སྨད། ད་དུང་ལྟས་ངན་རོ། འོ་ཙི། ཕྱོགས་སྤང་འབར་འགོག་ཉི་ཤུ་དགུའི་གླུད་ཟེར་ནས་རྦད་ཁོ་རང་རྩོད་པ་རྒྱག་ནས་བཞུགས། ད་ང་ལ་རེ་བ་འདྲ་ཅི་ཡོད་རེད་པས། གཟིགས་དང་ལྷན་རྒྱས་ཚོ། དེང་སང་ང་ཚོའི་སྤྱི་ཚོགས་ནང་ལ་ཡང་འགན་ཁུར་གྱི་བསམ་བློ་མེད་པའི་ཁྱིམ་བདག་ག་ཚོད་ཡོད་རེད། བྱིས་པ་སྐྱེས་ཐུབ་ཙམ་གྱིས་ག་བ་འགྲིག་གི་རེད། ལགས་རེད། བྱིས་པ་གསོ་སྐྱོང་བྱ་རྒྱུ་ནི་ཁྱིམ་བདག་ཚོའི་འགན་འཁྲི་ཆེ་ཤོས་དེ་རེད་ད། མེ་ཏོག་ལགས། ཁྱེད་རང་གིས་ང་ཚོ་ནམ་རྒྱུན་ཁྱིམ་ཚང་ནང་ལ་ཡང་འཐུས་ཤོར་ཆེ་ཤོས་ འགྲོ་ཚད་ཀྱི་གནད་འགག་ག་རེ་ག་རེ་ཡིན་མིན་མཁྱེན་གྱི་ཡོད་པས། ཤེས་ད་ཤེས། ཤེས་ཙང་ང་དེ་འདྲས་ཆགས་མི་འདུག་གས། བྱས་ན་ཡག་པོ་བྱུང་། ཏག་ཏག་རེད། ད་རིང་ང་རང་གཉིས་ཀྱི་དེ་ལ་ཡ་བྱིས་པའི་སེམས་ཁམས་ལ་ཕོག་ཐུག་འགྲོ་ཚད་ཀྱི་གནད་འགག་ཁ་ཤས་ཅིག་མར་བསྟན་གནང་ན་ག་འདྲས་འདུག་ཞུས་ཙང་ཞིག་ངས་ཁྱིམ་བདག་བྱས་རང་གི་བུ་ད་ཡིན་ན། ཨ་ཙི་ད་སྐལ་བཟང་ལ་གནམ་ལ་འཕུར་ར་མ་རེད། དེ་འཁྲབ་པས་རེད། ཨོ་ཙི། ངས་ནི་འཁྲབ་ཟེར་བ་གནམ་ལ་འཕུར་ཅིག་འཁྲབ་པས་མེད་འགྲོ་བསམ། ད་ཡིན་ན་ང་ཁྱིམ་བདག་རེད་ད་རང་། པཱ་ལགས་པཱ་ལགས། ངས་རྒན་ལགས་ཀྱིས་བསྐོར་བའི་སྦྱོང་ཚན་དེ་མགོ་ཚོས་མ་སོང་། དེ་ག་འདྲས་རེད་པས། ཨ་ཙི་ང་དེ་ལྟད་མོ་གཏོང་ཡི་མི་འདུག་ཨ་མ་སྐད་ཆ་དྲིས་ཤིག་ད། པཱ་ལགས་ལབ་དང་། ཨ་མ་ལ་སྐད་ཆ་དྲིས་ཤིག་ད་ཨ་ཆེ། ཨ་མ་ལགས། སང་ཉིན་ཨེ། ཨ་མ་ལགས། རེད་རེད་ཏག་ཏག་རེད། ཨ་མ་ལགས་ངའི་སྦྱོང་ཚན་དེ་མགོ་ཚོས་མ་སོང་། འདི་ལབ་རོགས། ཨ་མ་ལགས། ཨ་ཙི་ང་དེ་ཁ་པར་ནང་སྐད་ཆ་བཤད་མི་འདུག་པ་ཕ་སྐད་ཆ་དྲིས་ཤིག་ད། པཱ་ལགས་ཡ་ཨ་མ་ལགས་ནམ་ད་པ་ཕ་སྐད་ཆ་ཨ་མ་ལགས་ལབ་དང་། ད་སོ་སོ་སོ་བྱེད་ནི། ཡ་ཡ་ཧོ་ཡ་ཡ། གཅིག་གཉིས་གསུམ་བཞི། མ་ལགས། མགྱོགས་པོ་བཟང་ཆེ་ལ་རོགས་པ་ཅིག་དང་། ཁོ་ཅིག་ང་གྲོད་ཁོག་ཞིམ་པོ་ན་གི་མ་ལགས། སོ་སོ་རྒྱུག་ཁོ་ཅིག་པཱ་ལགས་རོགས་པ་ཅིག་དང་ཞིག་དང་པཱ་ལགས། སོ་སོ་རྒྱུག་ག་འདྲ་དེ་འདྲ། ངའི་པཱ་ལགས་དང་ཨ་མ་ལགས་ཀྱིས་ང་ལ་ཡང་ཧོ་ར་བྱེད་ཀྱི་མི་འདུག་འོ་ཙི། ད་ག་རེ་བྱས་སོང་ཆེ། པཱ་ལགས། ག་རེ་བྱས་སོང་། ང་གོས་ཐུང་ནང་ལོགས་ལ་ཨ་ག་ཤོར་སོང་པཱ་ལགས། ད་གོས་ཐུང་འཕྲོ་བརླག་གི་མགྱོགས་མགྱོགས། པཱ་ལགས་རོགས་པ་བྱེད་རོགས་བྱེད། ད་སོ་སོ་འགྲོ་རྒྱུག་ག་ཚོད་བར་དུ་ངས་རོགས་པ་བྱེད་འདུག་རྒྱུག་རྒྱུག་རྒྱུག་ག་འདྲ་དེ་འདྲའི་སྤུ་གུ་དེ་ནི། ཨ་མ་ལགས། ཨ་མ་ལགས་ང་སྐད་ཆ་བཤད་ཡོད་ཉན་དང་ཨ་མ་ལགས། ཙི་བུ་རང་ནི་ཨ་མ་ལས་ཀ་བྲེལ་བའི་ས་ཁྱོད་དེ་རྗེས་ལ་ཉན་གོ་ད་ལྟ་ཉན་དང་ཨ་མ་ལགས། རྗེས་ལ་ཉན་གོ་ཉན་དང་ཨ་མ་ལགས། ད་ལྟ་ཉན་དང་། ང་ལས་ཀ་བྲེལ་བའི་ས་ཁྱོད་དེ་བྱས། ག་འདྲ་དེ་འདྲ། ཡ་ད་བུ་མ་ངུ་ཤ། པ་ཕའི་ཁ་པར་ནང་རྩེད་མོ་རྩེ་ཤ། ཡ། ཡ་ཡ་ཆེ། པཱ་ལགས། ད་མགྱོགས་པོ་ཤོག་དང་ང་བསྡད་ཡོད་ཆེ། ཁོང་ཚོ་མདུན་ལ་ཤོག་མདུན་ལ། ཨ་ཙི་མདུན་ལ་ཤོག་མགྱོགས་པོ། ཁོང་ཚོས་ང་བསད་ས་རེད། མདུན་ལ་ཤོག་དང་། ཨ་ཙི། ཨ་ཙི་ང་རྒྱབ་ལོགས་དེ་ཡིབ་བསྡད་ཡོད་ཆེ། མདུན་ལ་ཤོག་ཁོ་རེ་མདུན་ལ། ཧོ་པ་ཕ་ཁ་སང་སྦྱོང་ཚན་སྐད་ཆ་དྲིས་ལབ་པ། ང་མེད། སྦྱོང་ཚན་སྐད་ཆ་དྲིས་མེད། མདུན་ལ་ཤོག་དང་ང་བསད་ས་རེད། མགྱོགས་པོ་བྱེད་དང་། ཨ་ཙི། ཁ་པར་དེ་ཚོ་ཁ་པར་དགོས་པཱ་ལགས། ཁྱེར་ཤོག་ཆེ། གཅིག་ཙི་ཡིན་ཁ་པར་ལ་སྐད་ཆ་ལས་ཡག་མི་འདུག་འདི་འདྲ་ག་འདྲ། གཅིག་ཙི་ཤོག་དང་པཱ་ལགས། ད་བུ་ཁ་པར་དགོས་མ་རེད། ཨོང་གོ་མ་ངུ་ཤ། ཨ་མ་ག་རེ་ལབ་ནི་ལ། ཨ་མ་ག་རེ་དགོས་ནི་ལབ་ད་ཨ་མས་སྟེར། ནས། ག་རེ་དགོས་ལབ་ད་ཨ་མས་སྟེར། ང་ཡང་པ་ཕ་གསར་པ་དགོས་ཡོད། ག་རེ། པ་ཕ་གསར་པ་དགོས་ཡོད། ག་རེ་བྱས་ནས། ཁ་སང་ཨ་མ་རང་ཁྲོམ་ལ་ཕྱིན་དུས་པཱ་ལགས་ཀྱིས་སྟོབས་ཆེན་ཨ་མ་ལགས་རྒྱབ་ལོགས་ནས་འཐམས་ཅིག་འགྲམ་པའི་སྒང་ལ་སྤོ་བྱས་སོང་། ལྷན་རྒྱས་ཚོ་གཟིགས་དང་། དེང་སང་གི་ཁྱིམ་བདག་ཚོ་མགོ་རུལ་བ་རྣ་བས་མ་ཚོར་ཟེར་བ་རང་རེད། ཞུས་ཙང་བྱས་ཕ་མ་ཚོ་གིས་སྤུ་གུ་ཏོག་ཙམ་ངུས་པ་དང་ཁ་པར་སྤྲད་བྱས་གནས་ཚུལ་དེ་གའི་ཐག་གཅོད་བྱེད་རྩིས་གནང་གི་འདུག་བ། ཡིན་ནའི་དེ་མ་འོངས་པར་སྤུ་གུའི་མདུན་ལམ་ག་ཚད་མེད་པ་བཟོ་གི་ཡོད་རེད་པས། ད་དུང་སྤུ་གུ་ཡོད་རྒྱུ་གི་ཆང་འཐུང་རྒྱབ་ར་སི། སྦི་རག་ཤེལ་དམ་དེ་སྤུ་གུ་མགོ་ལ་མ་གཞུས་མེ་ཏོག་ལགས། སྐུ་མཁྱེན་ཐུགས་རྗེ་གཟིགས་དང་། དེ་ལ་ཞབས་འདྲེན་མ་ཞུ་རོགས་གྱིས། འགུལ་སྐྱོད་མ་རྒྱབ་པ། རང་གི་གདོང་པའི་སྒང་ལ་ཡང་རྨ་ཆེན་ཁྱད་མཚར་ཞེ་པོ་ཅིག་ག་རེ་བྱས་སོང་ད། ད་འདི་ངའི་པཱ་ལགས་ར་སི། སྦི་རག་ཤེལ་དམ་དེ་ཨ་མའི་མགོ་ལ་གཞུས་སོང་ནས་ཤེལ་ཏོག་ཅིག་ངའི་གདོང་པའི་སྒང་ལ་ཁེལ། ད་དེ་འདྲས་བྱས་ན་ང་ཚོའི་སྤུ་གུ་ཚོ་ལ་མ་འོངས་པར་རེ་བ་ཡོད་རེད་པས། དེ་འདྲས་བྱས་ན་ཀུན་སྤྱོད་དང་མཐུན་པའི་བྱ་གཞག་ལེགས་འགྲུབ་ཡོང་གི་རེད་པས། དེ་འདྲས་བྱས་བསྡད་པ་ཡིན་ན་ཕ་མ་བཟང་པོའི་བུ་ཕྲུག་དང་དགེ་རྒན་བཟང་པོའི་དགེ་ཕྲུག་ཟེར་དེ་འདྲ་ག་འདྲས་ཡོང་གི་རེད། དེ་འདྲས་བྱས་ན་ཁྱིམ་ཚང་གི་སློབ་གསོར་རེ་བ་བཅོལ་འདུག་གས། དེ་འདྲས་བྱས་པ་ཡིན་ན། ཨ་ཙི། ང་ཚོའི་མ་འོངས་པ་ལ་རེ་བ་འདུག་པས། དེ་འདྲ་སོང་ཙང་ཁྱིམ་ཚང་གི་ཕ་མ་ཚོས་སློབ་གསོའི་ཁོར་ཡུག་ཡག་པོ་ཞིག་བསྐྲུན་རོགས་གནང་། འོ་རེད་མེ་ཏོག་ལགས། ངས་གོ་ཡ་ལ་རང་སྤུ་གུའི་ཨ་མ་ཆགས་ཚར་མ་རེད་པས། ད་འོ་ན་རང་གིས་དེ་འདྲས་གནང་གི་ཡོད་མ་རེད་པ། ག་བ་ག་བ་སྐལ་བཟང་ལགས། ང་མགོ་རུལ་བ་རྣ་བས་ཚོར་ངེས་དེ། ངས་དུས་དང་རྣམ་པ་ཀུན་ཏུ་བྱིས་པ་ནི་ཁྱིམ་ཚང་གི་གྲུབ་ཆ་གལ་ཆེ་ཤོས་ཤིག་བརྩི་གི་ཡོད། ད་དུང་སྤུ་གུ་བཟང་སྤྱོད་མཐུན་པའི་བསླབ་བྱ་ཡང་ཡང་སེ་རྒྱབ་ཀྱི་ཡོད་ད། ག་རེ་ཞིག་སྐྱོན་གནང་གི་ཡོད་པས། དེ་ཨེ། ཀུན་དང་མཐུན་པ་རྩ་བ་ཡིན་མོད་ཀྱང་། མཐོང་ཚད་ལད་མོས་བྱས་ན་ཀླད་མེད་ཡིན། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། རྟག་པར་བསླབ་བྱ་རྒྱག་གི་ཡོད་ད། ད་ང་ཕ་སྐད་ཅིག་ད་བརྗེད་མེད། མ་ཟད་ནི་དངོས་གནས་ཁྱེད་རང་ཞེ་དྲག་འགྱུར་བ་ཐེབས་འདུག་ཨ། དངོས་གནས་དགའ་བོ་ཞེ་དྲག་བྱུང་། སོ་སོའི་སྤུ་གུ་ལ་ཡ་ཕ་མེས་ཀྱི་རིག་གཞུང་བཟང་པོ་དང་ཡུལ་གོམས་གཤིས་ལུགས་འདི་ག་ཞེ་དྲག་བསླབ་གནང་གི་འདུག་ག། ད་དུང་འདིའི་སྒང་ལ་ཡ་རང་མི་རིགས་ཀྱི་སྐད་གལ་ཆེན་པོ་ཡིན་པའི་སྐོར་ལ་བསླབ་བྱ་ཡང་སེ་སྐྱོན་གནང་གི་གསུངས་སོང་ང་། དངོས་གནས་རྗེས་སུ་ཡི་རང་ཡོད་ད། ཡིན་ནའི་མེ་ཏོག་ལགས། དེང་སང་ངས་སྤྱི་ཚོགས་ནང་དུ་དོ་སྣང་བྱས་རེད་བ། བོད་སྐད་ཅིག་རྒྱབ་བྱེད་དུས་དེའི་མཉམ་དུ་ལ་ཚིག་ཁྱད་མཚར་ཞེ་པོ་དེ་འདྲ་བེད་སྤྱོད་བཏང་གི་འདུག་ད་ཁྱེད་རང་ཡག་པོ་ཞིག་གསན་ཨ། ལྟོས་ཨ། ག་རེ་ཟ། ཧབ་ཏ་ཡིན་ན་ཅི། ད་དུང་སྟ་རེ་ཡིན་ན་ཅི། ད་དུང་ཅི་ཡོད་ལྟོས་ཨ། དེ་ཅིག་ད། བོད་སྐད་མཉམ་དུ་བེད་སྤྱོད་བྱེད་རྐྱང་། ག་རེ་ཟ་ཨ་ལྟོས་ཨ། ཧོ། ཕུ་ར་ཡིན་ན་ཅི། ང་ཚོ་པུ་ར། ཁོ་ཚོ་པུ་ར་ཡིན་ན་ཅི། ད་དེ་འདྲས་བྱས་ན། དངོས་གནས་འགྲིག་གི་ཨ་ཡོད། གོ་གོ། ད་དེ་འདྲའི་ཚིག་ཅིག་དང་ངའི་སྤུ་གུ་རྩ་བ་ཉིད་ནས་བེད་སྤྱོད་བྱེད་བཅུག་མེད། དེ་འདྲས་ལབ་པ་ཡིན་ན་སྤུ་གུ་ཡག་པོ་ཅིག་གསོ་སྐྱོང་ག་པར་བྱེད་ཐུབ་ཀྱི་རེད། རེད་ད། དེ་དངོས་གནས་བདེན་པ་རེད། ལྷན་རྒྱས་ཚོ། ང་ཚོས་བྱིས་པ་ལ་བཅངས་པའི་རེ་བ་དེ་འདྲ་ཞུ། ཕྲུ་གུ་ནི་མི་རིགས་ཀྱི་རེ་བ་ཡིན། ཕྲུ་གུ་ནི་རྒྱལ་ཁབ་ཀྱི་བླ་སྲོག་ཡིན། ཕྲུ་གུ་ནི་དྭངས་གཙང་ལྷད་མེད་ཀྱི་མེ་ཏོག་བཞིན། ཕྲུ་གུ་ནི་མ་འོངས་པའི་སློབ་གསོའི་བདག་པོ་ཡིན། བྱིས་པ་ཚོ། ཁྱེད་ཚོ་ནི་མི་རིགས་ཤིག་གི་རེ་བ་དང་རྨི་ལམ་ཡིན་པས། རིག་པ་གཞོན་པའི་དུས་ན་སློབ། བ་ནི་དགུན་གྱི་དུས་སུ་གསོ། ཞིང་ནི་དྲོད་གཤེར་ལྡན་ཚེ་རྨོ། དེ་གསུམ་འབྲས་བུ་སྨིན་པའི་རྒྱུ། སློབ་ཆུང་དུས་ན་དབྱེ་བ་དེ། མཁས་འདོད་རེ་བ་འབྲས་མེད་ཡིན། མེ་ཏོག་སད་ཀྱིས་འཁྱེར་བ་ནི། ཤིང་ལ་འབྲས་བུའི་རེ་བ་མེད། འོ་ཙི། སྐལ་བཟང་ལགས། ད་ང་མགྱོགས་པོ་ཕྱིན་འོང་། སྐད་ཆ་ལྷག་མ་རྗེས་ལ་བཤད་གོ། ཐོག་ཞུ་ད། དེ་འདྲ་ག་རེ་བྲེལ་བ་ཡོད། ང་སྤུ་གུ་ལེན་ག་ཕྱིན་དགོས། མ་ཕྱིན་ན་དཔེ་བསགས་རེད། ཡ། ད་དེ་ལ་དཔེ་བསགས་ཅིག་ད་ག་རེ་དོ། ད་ནང་གི་པ་ཕས་སྐྱོང་དགོས་ཤེས་ཀྱི་རེད། ད་ང་མགྱོགས་པོ་འགྲོ་ཡི། རང་ག་ལེ་ཕེབས་ཤག། མེ་ཏོག་ལགས། ཆེ་ཏོག་སྒུག་ད་ཆེ། མེ་ཏོག་ལགས།